འོ་ལགས་སོ། ནང་དོན་རིག་གླིང་ནང་ལ་བཞུགས་པའི་དེ་ནས་གྲྭ་བློ་གསར་བ་རྣམ་པ། འོ་དོན་གཉེར་ཅན་རྣམ་པ་ལ་ནི་ད་ནང་ཞོགས་པའི་ཆ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ད་སྤྱིར་བཏང་ངས་ཉི་མ་ཡག་ཡག་བྱས་ནས་ནི་མར་ཞུ་ཡ་རེད་བ། དེ་ཡིན་དུས་ཁ་སང་ཞུ་ཡ་དེ་རེད། དེ་ཡིན་ན་ཁ་སང་ཏོག་ཙམ་དུས་ཚོད་དེ་ད་ལྟ་རང་རེད་མ་སོང་། དེ་ནི་དགོངས་དག་ཞུ། ད་དེ་རིང་ནས་ནི་མར་ཞུ་ཡ་ཡིན། ད་ཁ་སང་མགོ་ནས་ནི་ད་མཆོད་བརྗོད་དང་རྩོམ་པ་དམ་བཅའ་དེ་འགྲོ་རེད། ད་དེ་རིང་གཞུང་གལ་ཆེ་ཤོས་ཀྱི་ད་ནམ་རྒྱུན་ང་རང་ཚོ། འོ་ལགས་སོ། ང་ནི་མི་མང་པོ་ཅིག་གིས་ད་ཅིག་རི་བོ་དགེ་ལྡན་པ་མང་ཆེ་བ་གིས་ད་འདི་ཁ་ནས་སྐྱོར་རྒྱུ་མེད་མཁན་ཡོད་མ་རེད་བ། འོ་ད་རྗེ་རིན་པོ་ཆེ་གི་རྣམ་ཐར་གྱི་ད་དཔེ་སྐུ་ཚེ་དེ་གི་རྣམ་ཐར་གྱི་སྡོམ་འདྲ་བོ་དེ་ད་འདི་རེད། ཞེ་པོ་ཅིག་གལ་ཆེན་པོ་ཚིག་ཨ་ནི་ཤོ་ལོ་ཀ་གཅིག་མ་གཏོགས་ཡོད་མ་རེད་དེ། ད་དཔེ་སྡོམ་ཆེན་པོ་ཅིག་རེད་བ། འོ་ད་དེ་ང་རང་ཚོ་ཅིག་ཆོ་ག་ཆོས་སྤྱོད་གཞན་དག་གི་གནས་ལ་ཡང་འདི་སྦྱར་ནས་ཅིག་འདོན་ནས་རྗེ་རིན་པོ་ཆེ་གི་རྣམ་པར་དག་པ་དེ་ཚོ་ལ་ཅིག་ཁ་མིག་ཡར་ལྟ་བྱས་དེ་ཚོ་གི་རྗེས་སུ་བསླབ་ཡག་གི་ཆེད་དུ། ཨ་ནི་ལམ་རིམ་བསྡུས་དོན་དང་ད་དེ་ཚོ་མང་པོ་ཅིག་གི་མཐའ་ལ་དེ་ནི་དཔལ་ལྡན་ས་སྲུང་དེ་ཚོ་མཐའ་ལ་འདི་སྦྱར་ནས་འདོན་ཡག་གི་ཕྱག་སྲོལ་ཡོད་བསྡད་པ། འོ་ད་དེ་འདྲས་ཅིག་རེད་བ། བྱས་ཙང་གི་ད་འདི་དཔེ་ད་ཚིག་འདི་ཞེ་པོ་ཅིག་ད་རྒྱ་ཆེན་པོ། ད་འདི་རྣམ་ཐར་གྱི་སྡོམ་ཅིག་ཡིན་དུས་དང་པོ་རྒྱ་ཆེན་བསྟོད་པ་མང་དུ་བཙལ་ཟེར་ཡ་དེ། ནང་ལ་རྗེ་རིན་པོ་ཆེ་གི་རྣམ་ཐར་ད་དེང་སང་དོན་བདེ་འཇུག་གི་ཕལ་ཆེར་རྣམ་ཐར་ཁག་40 ཞེ་གྲངས་འདུག་བ། དགེ་འདུན། འོ་དེ་ཚོ་ཡོངས་རྫོགས་ཀྱི་ད་ཅིག་ཐོག་མ་མཁས་པའི་གམ་དུ། ཨ་ལས་གསུང་རབ་ལ་དེ་འདྲ་བའི་ཐོས་པ་བྱས་པ་གང་ག་ད་དེ་ནང་འདུས་བསྡད་པ་རེད། ད་དེ་ཡིན་དུས་དང་པོ་རྒྱ་ཆེན་བསྟོད་པ་མང་དུ་བཙལ་ཟེར། ད་དེ་ནས་བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར་ཟེར་དེ་གི་ད་ཅིག་སྒྲུབ་པ་ཉམས་ལེན་གནང་ཞེས་པ་དེ་ཚོ་རེད། ཨ་ནི་ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས་ཟེར། ཉམས་སུ་བླངས་པས་ད་རྟོགས་པ་རྒྱུད་ལ་སྐྱེ་བ་དང་འབྲེལ་ནས་གསུང་དགོས་རེད། འོ་ད་ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོ་ཟེར། ད་དེ་ཚིག་དེ་ཚོ་ག་རེ་བྱས་ན་དཔེ་རླབས་ཆེན་པོ་ཞེ་པོ་ཅིག་དངོས་གནས་དྲང་གནས་ཡིན་ན་ད་དེ་རང་རང་མ་གཏོགས་མི་དགོས་པའི་བཟོ་འདྲ་བ་འདུག་དེ་དངོས་གནས་རེད། ད་འདི་ཚིག་འདི་ལ་དཔེ་ལོ་རྒྱུས་ཡང་བཤད་རྒྱུ་རེད། ག་རེ་ཟེར་ན་སྔོན་མ་ཐུབ་པ་ཅིག་ལ་ད་རྫ་དཔལ་སྤྲུལ་རིན་པོ་ཆེ་བཞུགས་འདུག་དུས་སྐབས་ལ་ནི་འབྲོག་པ་ཡིན་ན་སུ་ཡིན་ན་གཅིག་གིས་དེ་ནས་མི་ཚང་གཅིག་ལ་དེ་ནས་རྗེ་ཡབ་སྲས་གསུམ་གྱི་སྐུ་འདྲ་ཅིག་ཡོད་པ་རེད་ད། རྗེ་ཡབ་སྲས་གསུམ་ཡིན་ན་རྗེ་རིན་པོ་ཆེ་སྐུ་འདྲ་ཅིག་ཡོད་པ་རེད། རེད། རྗེ་རིན་པོ་ཆེ་སྐུ་འདྲ་རེད། འོ་དེ་འདྲ་ཅིག་ཡོད་པ་རེད། ད་དེ་མི་ཚང་དག་གིས་རྩ་ཆེན་པོ་བྱས་ནས་ཕ་མེས་ཡང་མེས་ནས་མར་ཡོད་དེ་འདྲའི་ནང་རྟེན་རྩ་ཆེན་པོ་བྱས་ནས་ཉར་བསྡད་དུས་སྐབས་ལ་ནི། མར་བླུགས་ས་གི་མར་སྒམ་ཡོད་རེད། མར་སྒམ་ནང་ལ་བཞག་ནས་དེ་ཉར། འོ་དེ་འདྲའི་བྱས་ནས་འོ་ཏོག་ཙམ་ཅིག་ད་རག་ཡིན་ན་ཟངས་ཡིན་ན་བསྐུར་གྱི་ཡོད་རེད། ད་དེ་ནས་གཞུག་དེ་ལ་དེ་ནས་ཡང་ཅིག་བླ་མ་ན་གྲུབ་ཐོབ་འདྲ་དེ་འདྲའི་རྫུན་མ་ཅིག་གིས་མི་ཚང་དེ་ལ་འབྲེལ་བ་འདྲ་བོ་ཆགས་ནས་ནི་དེའི་ད་སྙུང་ལོ་དགོངས་ལོ་ཟེར་ན་མི་འདུག་བ་ནི་དེ་འདྲའི་བྱས་ནས་ཅིག་འོ་ལགས་སོ། ད་རྗེ་རིན་པོ་ཆེ་སྐུ་དེ་དེ་ནས་ཉར་ཡ་དེ་ལ་ཁོ་རང་འདོད་པ་མེད་ཡིན་ཟེར་བ། འོ་དེ་བྱེད་དུས་སྒང་ལ་ནི་ཁོས་མོ་འདྲ་བོ་རྒྱག་ནས་ད་ཁྱེད་རང་ཚོ་ད་དེ་འདྲ་གི་བསྐུར་གྱི་འདུག་ཟེར། དེ་ནས་ད་དེ་ཕར་ཨ་ལགས་སོ། བླ་མ་འདྲ་བོ་ཅིག་ས་ལ་ཕར་སྤྲད་བཞག་ན་ཡག་པོ་འདུག་ཟེར། གང་ཅི་ད་ཕྱི་ལོགས་ལ་ཕར་གདན་འདྲེན་ཞུ་བཞག་ན་ཡག་པོ་འདུག་ཟེར་བྱས་རེད། ཡང་ན་གལ་སྲིད་རྣམ་སྨིན་གྱི་ད་ཕ་མེས་ཀྱི་དེ་ཅ་ལག་ཡིན་ན་སྤྲད་རག་གི་མེད་ན་ད་བླ་མ་རྩ་ཆེན་པོ་ཅིག་ས་ལ་འཁྱེར་འགྲོ་ནས། ད་དེ་ལ་ཕར་བགོས་སྤྲད་འདྲ་བོ་བྱས་ནས་ནི་དེ་དགོས་རེད། དེ་སྐུ་དེ་ཉར་བསྡད་ན་གནོད་གི་རེད་ཟེར་ནོ། ད་ཐུགས་སུ་བྱས་ནས་ལབ་འདུག་ཨ་ནི་མི་ཚང་དེ་དེ་ནས་བློ་ཡང་མ་བདེ། ད་དེ་ནས་དོགས་པ་ཡང་བྱུང་ཚེ་ས་ད་དེ་འདྲ་བྱེད་དུས་ག་ལ་ནི་ཕྱི་རྒྱལ་དེ་བྱས་ནས་ཕྱི་མེད། ཨ་ནི་དཀའ་ལས་རྒྱབ་བྱས་ནས་པཱ་ལགས་དེ་གས་ནི་རྗེ་རིན་པོ་ཆེ་སྐུ་འདྲ་དེ་ཁྱེར་ནས་རྫ་དཔལ་སྤྲུལ་རིན་པོ་ཆེ་སྐུ་མདུན་ལ་དེ་ནས་བཅར་རེད། ད་དཔལ་སྤྲུལ་རིན་པོ་ཆེ་སྐུ་མདུན་ལ་བཅར་ནས་ནི་གནས་ཚུལ་དེ་ཡང་སྙན་སེང་ཞུས། འོ་ད་ཐུགས་སུ་ཟེར་གྱི་འདུག་ད་ང་ནི་དཔེ་སེམས་ཁྲལ་ཞེ་པོ་ལངས་སོང་། ད་ག་རེ་བྱེད་ཡོང་ན་ད་ང་གནོད་ཡོང་ན་དཔེ་ཟ་ས་རེད། འོ་དེ་འདྲ་བྱས་ནས་དེ་ནས་ཡར་ཞུ་དུས་ག་ལ་ད་དཔེ་སྲིད་དོ་མེད་ཟེར། ད་དེ་འདྲ་བཤད་མཁན་དེ་ཚོ་དཔེ་མི་སྲིད་པ་ད་ཐབས་སྐྱོ་པོ་རེད། སོང་། ཨ་ནི་དེ་ནས་སྐུ་འདྲ་དེ་ཡར་ཁོང་རང་གི་ཕྱག་གིས་ཡར་བཞེས་ནས་དེ་ནས་དབུ་ཡི་གཙུག་ཏུ་ཡུན་རིང་པོ་ཅིག་ལ་ཡར་བཞག་ནས་དེ་ནས་མི་ཚེ་མ་འདོན། ཞེ་པོ་ཅིག་དེ་གསོལ་འདེབས་སྨོན་ལམ་ཞེ་པོ་ཅིག་བསྐྱོན། འོ་དེ་བྱས་ཚར་ནས་ཨ་ནི་དེ་ད་སྦྱིན་བདག་དེ་གི་མགོ་ལ་ཨ་ནི་དང་པོ་ཅིག་བཞག་ནས་ཡ། ད་དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ་ཟེར། དེས་ནི་ཁྱོད་ལ་ཆོས་མི་གནོད་ཟེར། ཨ་ནི་བར་དུ་གཞུང་ལུགས་ཡང་གཅིག་བཞག་མགོ་ལ་གཅིག་བཞག་བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། དེས་ནི་ཁྱོད་ལ་ཆོས་མི་གནོད་ཀྱི་ཟེར། ཨ་ནི་ཡང་གཅིག་བཞག་ནས་ནི་འོ་ལགས་སོ། ཐ་མ་ཉིན་མཚན་ཀུན་ནས་ཉམས་སུ་བླངས། དེ་ནི་ཁྱོད་ལ་ཁྱོད་མི་གནོད་ཀྱི། ད་ལན་བཞི་པ་དེ་བཞག་ནས་ནི་ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོས། ད་དེ་ནི་ཁྱོད་ལ་ཁྱོད་མི་གནོད་ཀྱི། ད་ཅི་གནོད་ནི་རེད་ཟེར་ནས་དེ་ནས་འོ་ད་ཐུགས་སུ་གསུངས་པའི་ལོ་རྒྱུས་ཡོད་རེད། འོ་ད་ག་ཡི་གནོད་གི་མ་རེད་ཟེར། ཁྱེད་རང་དེ་ཕན་གི་རེད་ཟེར། འོ་ཐུགས་སུ་གསུངས་པའི་དེ་ནས་ལོ་རྒྱུས་འདུག་བ། འོ་དེ་ནམ་རྒྱུན་ང་རང་ཚོ་དེ་འདྲ་གསུང་གི་འདུག་བ། འོ་ད་དེ་ཁ་དཔེ་རེད་བ། འོ་དེ་དངོས་གནས་བྱུང་བསྡད་ཡོད་རེད། འོ་དེ་དག་གི་དེ་ཡིན་དེ་དུས་ད་རྫ་དཔལ་སྤྲུལ་རིན་པོ་ཆེ་དེ་དངོས་གནས་དྲང་གནས་བྱེད་སྟངས། འོ་སངས་རྒྱས་རྙིང་མ་གི་ད་ཆོས་བརྒྱུད་འཛིན་གྱི་རྩ་ཆེན་པོ་ཞེ་པོ་ཅིག་ད་བྱང་ཆུབ་སེམས་ཀྱི་མངའ་བདག་ཞེ་པོ་ཅིག་རེད་བ། དེ་ད་ཁོང་དཔེ་མི་སྲིད་པ་ད་སྐྱེས་མཆོག་ཞེ་པོ་ཅིག་རེད། ཁོང་གིས་ཡང་དེ་ད་རྗེ་རིན་པོ་ཆེ་གི་གསུང་མང་པོ་ལ་བསླབ་པ་སློབ་གཉེར་གནང་ཡ་ད། ཨ་ནི་ད་ལྟ་ཁོང་གི་དཔལ་སྤྲུལ་གྱི་ཤེས་བྱའི་གི་སྤྱི་དོན་དེ་ཚོ་ཡིན་ན་ད་ཟིན་བྲིས་ནང་བཞིན་བྱས་ནས་ཟིན་བྲིས་རང་ལུགས་ཁོ་རང་ཚོའི་སྤྱི་དོན་གྱི་ཚུལ་དུ་སྟོན་བཞིན་པ་འདྲ་བོ། ཨོ་ད་ང་རང་ཚོ་དེ་འདྲ་རེད་བསྡད་པ་རེད། དེ་ག་ནང་བཞིན་ང་རང་ཚོ་རྗེ་རིན་པོ་ཆེ་གི་བདེ་སྨོན་གྱི་འགྲེལ་བ་དེ་འདྲ་འདུག་བ། ཨོ་དེ་ཡིན་དུས་ག་ལ་བྱས་ཙང་དེ་ཚོ་གི་རྒྱུ་མཚན་གནད་འགག་གང་གང་ཆེན་ལྡན་གྱི་དེ་ཚོ་གི་ད་ལྟ་ཚིགས་བཅད་དེ་ཚོ་ཞེ་པོ་ཅིག་གལ་ཆེན་པོ་ཅིག་བརྩིས་གནང་གི་འདུག་བ། ཨོ་ད་བྱས་ཙང་ནི། ད་དེ་ལོ་རྒྱུས་དེ་རེད། ད་དེ་འདྲ་ཡིན་དུས་ང་རང་ཚོ་ཡིན་ན་ད་འདི་དཔེ་ཚིག་དེ་གལ་ཆེན་པོ་བརྩི་ཆགས་དགོས་རེད། དེ་ཡིན་དུས་ད་དེ་རིང་ངས་ནི་ཚིག་འདི་ཆ་ཚང་གི་དོན་དག་བཤད་ནི་རྫོགས་གི་མ་རེད་ད། ཇི་ལྟར་ད་རྣམ་ཐར་ཡོངས་རྫོགས་འདི་ནང་འཇུག་འདོད་རེད་བ། ད་ཡིན་ན་ཐོག་མ་དེ་ལ་ད་དང་པོ་རྒྱ་ཆེར་བསྟོད་པ་མང་དུ་བཙལ་ཟེར་དེ་ཅིག་ཞུས་ན་དྲན་སོང་། ད་ཐོས་པ་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་ན། རྗེ་རིན་པོ་ཆེའི་ལམ་རིམ་ཆེན་མོ་ནང་ལ་ནི་དཔེ་མཚམས་ཀྱི་ལུང་དྲངས་ནས་ཐོས་པས་ཤེས་ན་ཆོས་པ་ཤེས་པ་ཆོས་ན་ཤེས་པ་འགྱུར། ཐོས་མེད་དོན་མ་ཡིན་པ་སྤོང་། ཐོས་པས་སྡིག་ལས་ལྡོག་པར་བྱེད། ཐོས་པས་མྱ་ངན་འདས་པ་འདའ། མྱ་ངན་འདས་པ་ཐོབ་ཟེར། འོ་དེ་ཚོ་གསུངས་ནས་ཐོས་པ་གལ་ཆེ་བ་ཞིག་གསུངས་ཡོད་རེད་བ། ཐོས་པ་གཏི་མུག་མུན་སེལ་སྒྲོན་མེ་ཡིན། རྐུན་པོ་ལ་སོགས་མི་ཤེས་ནོར་གྱི་མཆོག་ཟེར། ཀུན་ཏུ་རྨོངས་པའི་དགྲ་འཇོམས་མཚོན་ཆ་དང་། ཐབས་ཚུལ་མན་ངག་བསྟན་པ་གྲོགས་ཀྱི་མཆོག་ཟེར། འོ་དེ་གསུངས་ཡོད་རེད་བ། འོ་དེ་ལྟར་ནི་ད་ང་རང་ཚོ་ཅིག་ཐོས་པའི་སྒྲོན་མེ་དེ་མ་འབར་ཚར་ན་དེ་ནི་ང་རང་ཚོ་བླང་དོར་ལ་རྦད་དེ་མུན་ནག་འཐོམས་བསྡད་ཡོད་རེད་བ། འོ་དེ་བྱེད་དུས་ག་ལ་ནི་སྒོམ་རྒྱུ་བསམ་རྒྱུ་དེ་ནི་ག་གེ་ཡོད་མ་རེད། ད་ཐོས་པ་མེད་ན། འོ་ད་དེ་ཡིན་དུས་ག་ལ་དེ་ནི་ད་ཐོས་པ་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་དེ་ནང་ནས་དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ་ཟེར། རྒྱ་ཆེན་ཟེར་ཡ་དེ། དེ་ནས་མང་དུ་བཙལ་ཟེར་ཡ་དེ་སོགས་ཀྱི་ད་ཚིག་གི་ནུས་པ་ལ་བརྟེན་ནས་ད་རྗེ་བདག་ཉིད་ཆེན་པོ་གིས་ད་ཐོས་པ་པའི་ཕྱོགས་རིས་མེད་པ་ད་ཕ་གི། ད་རྗེ་བདག་ཉིད་ཆེན་པོ་འདིའི་འོག་ནས་ད་ཐོས་པ་གནང་སྟངས་ད་མདོ་སྔགས་ཀྱི་ཐོས་པ་གནང་སྟངས་གསུངས་འདུག་བ། ད་དེ་འདི་ག་ནང་བཞིན་ད་བོད་ནས་བཞུགས་པའི་བཀའ་བསྟན་འགྱུར་ཡོངས་རྫོགས་ལ་ད་དཔེ་མཚམས་མང་པོ་མ་ལོག་པ་ཕལ་ཆེར་ཡོད་མ་རེད་པ། རྗེ་རིན་པོ་ཆེ་གིས་ད་རྣམ་ཐར་གཞན་དང་གཞན་དག་ནང་ཐོན་གྱི་འདུག་བ། འོ་ད་དེ་འདྲ་ཅིག་རེད། དེ་ཡིན་དུས་ད་དང་པོ་རྒྱ་ཆེར་ཐོས་པ་མང་དུ་བཙལ་ཟེར་དེ་གི་ང་རང་ཚོ་ལོ་ཏོག་འདྲ་བོ་ཅིག་ག་རེ་འཁྱེར་དགོས་རེད་ཟེར་ན། འོ་ལོ་ཏོག་དེ་རིམ་པ་འདྲ་བོ་ཅིག་གསུམ་བཞི་ཅིག་ཡོང་དུས་གོ་རེད་བ། ད་དང་པོ་ང་རང་ཚོ་ད་རྒྱ་གར་རྒྱ་བོད་གང་ག་ལ་ཡོད་རེད་བ། ད་སྒོམ་རྒྱག་མཁན་གྱི་རིགས་ཁ་ཤས་ཅིག་གིས་ད་ཐོས་པ་ཁྱོན་ནས་དགོས་མ་རེད་ཟེར། ད་ཁྱོད་དཔེ་ཆ་རྩ་ནས་ལྟ་དགོས་མ་རེད། ཨ་ནི་སོ་སོ་བླ་མ་ཅིག་བཙལ་ནས་ཨ་ནི་བླ་མ་དེ་གིས་དེ་ནི་སོ་སོ་ཨ་མཆོག་ནང་ལ་མར་སྒོམ་ཡག་གི་དོན་དག་དེ་མར་ཅིག་གསུང་གི་རེད། ཨོ་ད་དེ་རང་རང་དེ་བ་སྒོམ་བསྡད་ན་འགྲིག་གི་རེད་ཟེར། དེ་ནང་ལ་ཡང་རིགས་འགའ་ཞིག་གིས་མར་བླ་མས་མར་གསུང་ཡ་དེ་བ་ད་ཅི། སེམས་རྒྱ་ཡན་དུ་མ་གཏོང་བ་བྱས་ནས་ད་ཁོ་སེམས་ཀྱི་ངོ་ལ་བལྟས་ནས། ད་སྤྱིར་བཏང་སེམས་ངོ་ལྟ་སེམས་ངོ་སྤྲོད་ཟེར་ཡ་དེ་ཚོ་ལ་ད་རིམ་པ་དཔེ་མང་པོ་ཡོང་གི་རེད། ད་དེ་ཚོ་ལ་ཡང་སེམས་ངོ་ཡང་དག་པར་འཁྲུལ་བ་ཡོད་རེད། སེམས་ངོ་ལྟར་སྣང་འཁྲུལ་ཡག་གི་གདམས་ངག་ཡོང་གི་རེད། དེ་ཡིན་དུས་ད་ལྟ་དེ་ད་ཅིག་གདམས་ངག་ལྟར་སྣང་འདྲ་བོ་དེ་འདྲའི་རེད་བ། འོ་སེམས་ཀྱི་ཀུན་རྫོབ་ཀྱི་འགྲོ་ཡིན་པའི་བཟོ་འདྲ་བོ་བྱས་ན་འོ་དེ་འདྲའི་ཅིག་ད་ཅིག་སེམས་དེ་ནི་གཟུགས་ཅན་གང་གི་ངོ་བོ་མ་གྲུབ་པ་དེ་ཙམ་གྱིས། དེ་འདྲའི་ཙམ་གྱིས་ཚིམ་པར་བྱས་ནས་ཨ་ནི་འོ་དེ་འདྲའི་ཅིག་མ་སོང་ད་དེ་རང་རང་བལྟས་བསྡད་ན། ཨ་ནི་ག་ལེ་ལ་སྒོམ་གྱི་རྟོགས་པ་སྐྱེ་ཡོང་དུས་ནི་ག་ལེ་དཔེ་ཆ་དང་ནི་གང་ག་དོན་དག་གང་ག་གོ་འགྲོ་གི་རེད། དེ་ཡིན་དུས་དེ་ནས་ཐོས་པ་བྱེད་དགོས་མ་རེད་ཟེར་དེ་འོ་དེ་ད་ཅིག་ལོག་རྟོག་ཆེ་ཤོས་གཅིག་དེ་རེད། འོ་དེ་འདི་བཀག་གི་འདུག་བ། དེ་འདི་བཀག་གི་ཡོད་རེད། ད་ལོག་རྟོག་གཉིས་པ་དེ་ག་རེ་ཟེར་ན་ད་གིན་ཞུས་པ་ནང་བཞིན་ཡང་བླ་མའི་གདམས་ངག་ཉན་དགོས་རེད། ཨ་ནི་གཞུང་ལ་ཐོས་པ་བྱེད་དགོས་མ་རེད་ཟེར། དཔེ་ཆ་ལྟ་དགོས་མ་རེད། བླ་མའི་གདམས་ངག་ཉན་དགོས་རེད། ཡིན་ན་བླ་མའི་གདམས་ངག་ད་ཅིག་ངེས་འབྱུང་བྱང་སེམས་རེད། ད་དེ་ཚོ་ག་རེ་ཡིན་ན་གསུངས་ན་ཁོ་ལྟ་བ་རྐྱང་རྐྱང་མ་རེད། ག་གསུངས་ན་ཡང་དེ་ཉན་ནས་དེ་སྒོམ་དགོས་རེད་ཟེར་མཁན་ཅིག་ཡོད་རེད། ད་དེའང་དཔེ་ཆ་ལྟ་དགོས་མ་རེད་ཟེར་ལབ་པ་རེད་བ། དེ་ཡིན་དུས་ དེ་ཡང་ལོག་རྟོག་ཆགས་ཀྱི་ཡོད་རེད། དེ་ནས་ཡང་རིགས་གཅིག་གིས་ཨ་ནི་དཔེ་ཆ་ལྟ་དགོས་རེད་ཟེར། དཔེ་ཆ་ལྟ་དགོས་རེད་དེ་ད་ཅིག་ཨོ་ལགས་སོ། ད་གདམས་ངག་འདྲ་བོ་དེ་འདྲའི་མ་བླ་མ་གོང་མ་དེ་ཚོ་གིས་མཛད་བཞག་རྒྱུ་གི་ཤོག་དྲིལ་འདྲ་བོ་དེ་འདྲའི་བལ་བུམ་ལག་མཐིལ་ཙམ་མ་ཟེར་ད། མན་ངག་ཡིན་པ་ཅིག་ཟབ་མོ་ཡིན་ཟེར་བསྡད་ཡག་གི་ད་ཤོག་དྲིལ་འདྲ་བོ་སྦས་ནས་བསྐུངས་ཏེ་དགོས་ཡ་འདྲ་བོ་དེ་འདྲ་ཡོད་རེད་བ། དེ་ཚོ་ལ་བལྟ་དགོས་རེད་ཟེར། ད་མ་ཡོངས་གྲགས་ཀྱི་ཅིག་མཚན་ཉིད་ཀྱི་བཤད་གྲྭ་དང་ནི་བཤད་གྲྭ་ཁག་དེ་ཚོ་གི་ལྟ་ཡག་གི་གཞུང་ཆེན་མོ་དེ་ཚོ་ལ་གས་ལྟ་དགོས་མ་རེད་ཟེར། དེ་ཚོ་ཕྱི་ཡི་གོ་རྒྱ་གཅོད་པ་ཙམ་རེད་ཟེར། ཡོད་བ། ང་རང་ཚོ་བཀའ་གདམས་པའི་སྤྱི་དོན་གྱི་གོང་ལ་ཡོད་རེད་བ། དེ་རེད་བ། རང་ངོ་རང་གིས་རྟོགས་པ་ཅིག་ལ་སྐྱེ་དགོས་ཟེར་དེ་རེད་བ། དཔལ་ལྡན་ཏེ་ལོ་གིས་དེ་ནི་སྒྲོ་འདོགས་ཕྱི་རུ་བཅད། ལྟ་རྟོག་ཕྱི་རུ་བཅད། ཡུལ་སྐྱེས་པའི་བདེན་འཛིན་གྱི་འཁྲུལ་པ་ལྡོག་པར་བྱེད། ཀུ་སུ་ལི་ལུགས་ཀྱི་སྒྲོ་འདོགས་ནང་དུ་བཅད། ལྟ་རྟོག་རང་ནང་དུ་བཅད། རང་ངོ་རང་གིས་རྟོགས་པ་ཅིག་ལ་སྐྱེ་དགོས་པ་སོགས། དེ་ག་ལ་དེ་ནི་གསེར་ཕྲེང་ལས་དེ་ནི་ག་རེ་ཟེར་ན། ལགས་སོ། ཡང་བསྐྱར་ཚིག་དོད་པོ་ཁ་ཤས་གསུངས་འདུག་བ། འོ་ད་དེ་ཚོ་རེད་བ། བྱས་ཙང་། དེ་འདྲ་བྱས་ནས་བྱས་ཙང་ད་ཅིག་མན་ངག་དང་སྦྲགས་པ་ཤོག་དྲིལ་དེ་ཚོ་ལྟ་བ་མ་གཏོགས། ལགས་སོ། ལམ་རིམ་བློ་སྦྱོང་གིས་མཚོན་པའི་དཔེ་ཆ་ལྟ་དགོས་མ་རེད་ཟེར་དེ་ག་འོ་དེ་ལོག་རྟོག་དེ་ད་ལོག་རྟོག་གསུམ་པ་ཆགས་འདུག་དེ་འདི་ཁེལ་ཡོད་རེད། ད་རིགས་གཅིག་གིས་ཡང་ག་རེ་ཟེར་བ་རེད་ཟེར་ན། ད་དེ་ནས་ད་ལམ་རིམ་དང་བློ་སྦྱོང་དེ་ཚོ་ད་ནི་ག་རེ་ཟེར་ན། དེ་ནས་རྒྱལ་བའི་གསུང་རབ་ཐམས་ཅད་ཀྱི་དེ་ནས་གནད་གང་ག་ཚོ་བསྡུས་ཚར་རྒྱུ་རེད། ཨ་ནི་ད་དེ་ཚོ་ལ་བལྟས་ནས་འགྲིག་གི་རེད། དེ་ནས་གཞུང་ཆེན་མོ་ལ་བལྟ་དགོས་མ་རེད་ཟེར། མཚན་ཉིད་ཀྱི་གཞུང་བཀའ་པོད་ལྔ་ལ་སོགས་པ་ལ་བལྟ་དགོས་མ་རེད་ཟེར་ཡ་དེ་ད་ལོག་རྟོག་བཞི་པ་ཆགས་ཀྱི་འདུག་དེ་འདྲ་ཡང་ཡོང་བསྡད་ཀྱི་ཡོད་རེད་ད། ག་རེ་ཟེར་ན་ལུང་དེ་ཚོ་ག་རེ་དྲངས་པ་ཟེར་ན། ཚེ་འདི་ཡུལ་དང་ཤེས་བྱའི་རྣམ་པ་མང་། ཚེ་ཡི་ཚད་ནི་ཇི་ཙམ་མི་ཤེས་པས། ངང་པས་ཆུ་ལས་འོ་མ་ལེན་པ་ལྟར། རང་གི་འདོད་པ་དང་དུ་བླང་བར་བྱ་ཟེར་ཡ་དེ། འོ་དེ་ཚོ་ལུང་དེ་དྲངས་ནས། ད་མི་ཚེ་ནི་ཐུང་ཐུང་རེད། ལྟ་རྒྱུ་ནི་མང་པོ་རེད། ད་དེ་ལས་རྡོག་རྡོག་ལྟ་དགོས་རེད། སྙིང་པོ་བསྡུས་པའི་དོན་ཡིན་དུས་ཡིན་ཟེར་བ་བཀའ་གདམས་པས་གསུངས་ཡོད་རེད་ཟེར་བ་དེ་ཚོ་ལུང་དྲངས་ནས། དེ་འདྲ་ཅིག་ལམ་རིམ་བློ་སྦྱོང་རང་དེ་ལྟ་དགོས་རེད་ཟེར་ཡ་ཅིག་ཡ་དེ་ལོག་རྟོག་དེ་ལོག་རྟོག་བཞི་པ་རེད། ད་ལོག་རྟོག་ལྔ་པ་འདྲ་བ་དེ་གིས་ད་གཞུང་ཆེན་མོ་ལ་བལྟ་དགོས་རེད་ཟེར། ར། གཞུང་ཆེན་མོ་ལ་བལྟ་དགོས་རེད། གཞུང་བཀའ་པོད་ལྔ་ལ་སོགས་པ་ད་ཟེར་དགོས་རེད། ད་བཀའ་པོད་བཞི་ལ་སོགས་པ་ལ་བལྟ་དགོས་རེད་ཟེར། ཡིན་ན་ཡང་དེ་ནི་ག་རེ་ཟེར་ན། འོ་ལགས་སོ། ཚད་མ་རྣམ་འགྲེལ་གྱི་རིགས་དེ་ཚོ་ལ་བལྟ་དགོས་མ་རེད་ཟེར། ད་ཚད་མའི་རིགས་དེ་ཚོ་ལ། དེ་ག་རེ་རེད་ཟེར་ན། ཚད་མ་གི་རིགས་དེ་ཚོ་དེ་ནི་ཕྱི་རོལ་པ་ལ་རྩོད་པ་རྒྱག་ཡག་གི་ཕྱི་ཡི་གོ་རྒྱ་གཅོད་པ། དེ་ནི་དེ་འདྲ་རེད་ཟེར། དེ་ཚོ་ལ་བལྟ་དགོས་མ་རེད། བོད་བསླབ་སྟོན་དེ་བོད་གངས་ཅན་ལྗོངས་ལ་མི་ཐེག་པའི་དགོས་པ་ཡོད་མ་རེད། འོ་དེ་ཡིན་ད་དེ་ཚོ་ལ་ཁྱོན་ནས་བལྟ་དགོས་ཀྱི་མ་རེད་ཟེར་ན། འོ་ད་དེ་གསུངས་པ་རེད་ད། མཉམ་མེད་ཇོ་བོ་རྗེ་པའི་ཨ་ནི་ལུང་གཅིག་དྲངས་ནས་མུ་སྟེགས་རྩོད་པ་བཟློག་པ་ཡིན། རྒོལ་བ་བཟློག་པ་ཡིན་ཟེར་གྱི་རེད་བ། དེ་ཚོ་ལུང་དྲངས་ནས་བྱས་ད་ཚད་མ་རྣམ་འགྲེལ་ལ་བལྟ་དགོས་མ་རེད་ཟེར་བ། ད་དེ་ལོག་རྟོག་ལྔ་པར་ཆགས་འདུག་ད་རིགས་གཅིག་གིས་དེ་ནས་ཡང་ད་ལོག་རྟོག་དྲུག་པ་འདྲ་བ་དེ་ག་རེ་ཆགས་དགོས་རེད་ཟེར་ན། དེ་ནས་ད་ཇི་ལྟར་དཔེ་ཆ་བལྟ་དགོས་རེད་ཟེར། མདོ་ཕྱོགས་ཀྱི་གཞུང་ཆ་ཚང་ལ་བལྟ་དགོས་རེད་ཟེར། ཡིན་ན་གསང་སྔགས་རྡོ་རྗེ་ཐེག་པ་ཟེར་མཁན་འདི། སྤྱིར་གསང་སྔགས་སྤྱི་དང་ལྷག་དོན་དུ་དེ་ནས་ཡང་སྒོས་བླ་མེད་ཟེར་ཡ་འདི་ད། འོ་ལགས་སོ། ཁོ་འདོད་ཆགས་ཀྱི་དེ་ནས་ཆོས་རེད་ཟེར།